མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་ཚན་པས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་མེའོ་ཆོས་འཕེལ་གླིང་དང་ཏི་ཛུ་དར་རྒྱས་གླིང་། ད་ག་ནང་བཞིན་བན་དྷ་ར་ནོར་རྒྱས་གླིང་བཅས་སུ་རྒྱང་སྐྱོད་ཚོད་ལྟའི་ལས་གཞི་ཞིག་འགོ་འཛུགས་གནང་ཡོད་རེད། བྱས་ན་རྒྱང་སྐྱོད་ཡང་ན་ཊེ་ལི་མེ་ཌི་སིན་ཟེར་བ་འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། འདིའི་གི་ཕན་ཡོན་ག་རེ་ཡོད་ན། ད་ད་ལྟ་རྒྱང་སྐྱོད་ཟེར་ན་ད་ཨིན་ཇི་ནང་ཊེ་ལི་མེ་ཌི་སིན་ཟེར་གྱི་ཡོད་རེད་བ། ཊེ་ལི་ཟེར་ན་ཐག་རིང་པོ་ཟེར་བྱས། མེ་ཌི་སིན་ཟེར་སྨན་བཅོས་བྱས་ཏེ། བོད་སྐད་ནང་ད་ཅིག་ཐད་ཀར་བསྒྱུར་ན་རྒྱང་སྐྱོད་ཟེར་ཏེ་རྒྱང་རིང་པོ་དེ་ནས་སྨན་བཅོས་བྱས་ཏེ། ད་ད་ལྟ་འདི་ལ་ཡ་རྒྱང་སྐྱོད་ལ་ཡ་དགེ་མཚན་ག་རེ་ཡོད་རེད་ཟེར་ན། རྒྱང་སྐྱོད་འདི་གིས་ནད་པ་ཅིག་ས་ཆ་ག་པར་ཡོད་པ་རེད་ཡིན་ནའི་གི་སྨན་པ་ཅིག་ཆེད་ལས་པ་ཅིག་ཐད་ཀར་འབྲེལ་བ་བྱས་འདུག་ད་འཛམ་གླིང་ག་པར་བཞུགས་ཡོད་ན་ཁོ་རང་ཚོ། ད་ཡིན་གཅིག་མིན་གཅིག་སོ་སོ་ཡི་ཅིག་ཉེ་འཁོར་ལ་དགོས་ཡ་ཡོད་མ་རེད། ད་དཔེ་འདྲ་བོ་ཅིག་མཚོན་བཞག་ན་ཨེམ་ཆི་ཆེ་ཡ་ཅིག་ད་ཅིག་ལྡི་ལི་དུ་བ་བཞུགས་མཁན་འདྲ་བོ་ཅིག་ད་དེ་འདྲས་ཅིག་ཅན་དི་གར་དུ་བ་ཡོད་པ་འདྲ་ཅིག་ཡིན་ན། རྡ་རམ་ས་ལ་ཡོད་ཀྱི་ནད་པ་ཁོ་རང་དོ་བདག་དངོས་སུ་མར་འགྲོ་མ་དགོས་པ་བྱས། ད་ག་རང་ནས་ནད་པའི་གི་ལོ་རྒྱུས་དང་ད་ལྟ་བར་དུ་ག་རེ་ག་རེ་ནད་རྟགས་ཡོད་མེད་དེ་ཚོ་ཆ་ཚང་ཞིབ་ཕྲ་ཅིག་ཡར་ཞུས། ཨ་ནི་ཕ་ནས་ཨེམ་ཆི་མཉམ་དུ་ཐད་ཀར་སྐད་ཆ་བཤད་བྱས་ན་ཚ་དེ་ལ་ཡ་ཐོག་ལམ་སྟོན་ག་རེ་བྱས་དེ་ཚོ་ཆ་ཚང་ཅིག་བྱེད་ཐུབ་རེད། ད་དམིགས་བསལ་འདིའི་གི་དགེ་མཚན་བཟོ་འདྲ་ཞིག་ད་ད་ལྟའི་ཆ་འདྲ་བོ་ཆ་བཞག་ན་ནད་ཡམས་ཀྱི་རྐྱེན་བྱས་བྱས་ད་ཅིག་ན་ཚ་འགོས་ཡ་གི་ཉེན་ཁ་དང་འགྲིམ་འགྲུལ་བྱེད་དུས་དུས་ཚོད་ལམ་ཁ་ལ་ཡ་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་རེད་བ། ད་དེ་ཚོ་ཚང་མ་ད་ལྟ་ཅིག་རྒྱང་སྐྱོད་ཐོག་ནས་འདུག་སེ་བྱས་པ་འདྲ་ཅིག་ཡིན་ན། ལམ་ཁར་འགྲིམ་འགྲུལ་བྱེད་ཡག་དུས་ཚོད་འཕྲོ་བརླག་དེ་མེད་པ་བྱས། ད་ག་ནང་བཞིན་སྨན་ཁང་ལ་སོ་སོ་དངོས་སུ་འགྲོ་གི་མེད་ཙང་འདིའི་ན་ཚ་འགོས་ཡག་གི་ཉེན་ཁ་དེ་ཉུང་བ་ཡོད་པ་བྱས། འདི་ཚོའི་གི་ཅིག་དགེ་མཚན་ཅིག་འདུག་ལགས་འོང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ལས་གཞི་འདི་དབུ་འཛུགས་གནང་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། འདི་དང་མཉམ་དུ་མེའོ་ཆོས་འཕེལ་གླིང་རེད། ཏི་ཛུ་དར་རྒྱས་གླིང་རེད། ད་ག་ནང་བཞིན་བན་དྷ་ར་ནོར་རྒྱས་གླིང་བཅས་གཞིས་ཆགས་དེ་ཚོ་གསུམ་པོ་བདམས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ན། རྩ་བའི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རྒྱང་སྐྱོད་ལས་གཞི་འདི་སྐུ་ངོ་བཀའ་བློན་ཟུར་པ་སྐུ་ངོ་ཇོ་བེ་ལགས་སྐབས་2011-12ལ་ང་ཚོས་ཀྱི་ལས་གཞི་འདི་འགོ་བཙུགས་ཐབས་བྱས་འདུག་སྟེ། ཡིན་ན་ཡང་དེ་དུས་ཡང་དུས་ཚོད་སྟབས་བདེ་མིན་གྱི་རྐྱེན་པས་ཨ་ནི་འདི་ཚགས་ཚུད་བྱུང་མི་འདུག་ར། འདི་རྒྱུ་མཚན་ཁ་ཤས་ཞུ་བ་ཡིན་ན་དེའི་སྐབས་ལ་ང་ཚོའི་དྲ་རྒྱའི་སྤུས་ཚད་ལྡན་པ་ཅིག་ཡོད་མེད་པ་བྱས། ད་ག་ནང་བཞིན་ང་ཚོ་དྲ་རྒྱའི་བརྒྱུད་ནས་བཀའ་མོལ་གནང་ཡ་འདི་གས་ཡང་དར་ཁྱབ་ཆེན་པོ་ཞེ་དྲག་མེད་པ་བྱས། འདི་མཉམ་དུ་ང་ཚོ་མི་མང་ངོས་ནས་ཡིན་པ་ཡིན་ནའི་ར་ལས་གཞི་གསར་བ་དེ་ལ་ཡང་དང་ལེན་གྱི་ཚད་གཞི་བརྗོད་ར་འདི་ཡང་ཡག་པོ་ཞེ་དྲག་མེད་པ་བྱས། ད་དེའི་རྐྱེན་པས་ཨ་ནི་ང་ཚོ་ལས་གཞི་འདི་ཚགས་ཚུད་ཅིག་བྱུང་མི་འདུག་ར། ད་ད་ལྟ་ཏོག་དབྱིབས་གཉན་རིམས་སྐབས་ལ་ཡང་ང་ཚོ་དྲ་རྒྱའི་ལམ་ནས་ཚོགས་འདུ་ཚོགས་ཡ་རེད། ཟབ་སྦྱོང་གནང་ཡ་རེད། འདིའི་རིགས་འདི་ཚང་མ་དར་ཁྱབ་ཆེན་པོ་ཆགས་ཡོད་མ་ཟད། དྲ་རྒྱའི་སྤུས་ཚད་དེ་ག་ལ་གང་འཚམ་ཡག་པོ་ཡོད་དུས་ར། ང་ཚོ་དེ་དང་གཅིག་མཚུངས་ང་ཚོ་གི་རྒྱང་སྐྱོད་ལས་གཞི་འདི་དབུ་འཛུགས་གནང་རེད་ར། འདི་གནང་དགོས་ཡ་གི་དམིགས་ཡུལ་འདྲ་བོ་འདི་དང་པོ་དེ་ལ་ང་ཚོ་སོ་སོ་རང་གི་གཞིས་ཆགས་ཡོད་པའི་ནད་པ་རྣམས་ལ་ཨ་ནི་ཁྱད་ལས་སྨན་པ་བསྟེན་གཏུགས་གནང་ཡ་གི་གོ་སྐབས་བྱས། ལམ་སྟོན་གནང་ཡ་གི་གོ་སྐབས་ཡོད་པ་བྱས། ད་ག་ནང་བཞིན་གཉིས་པ་དེ་ལ་ང་ཚོ་སོ་སོ་ས་གནས་འཕྲོད་བསྟེན་སྨན་ཁང་རང་ལ་ཕེབས་པ་མ་གཏོགས་ཕྱིའི་སྨན་ཁང་ཆེན་པོ་ཁག་ལ་བསྐྱོད་མ་དགོས་པ་བྱས། ཨ་ནི་ཁྱད་ལས་སྨན་པ་རྣམས་ལ་བསྟེན་གཏུགས་གནང་ཡ་གི་གོ་སྐབས་ཡོད་ར། Follow up visits ཞུ་གི་ར། ང་ཚོས་ཀྱི་གལ་སྲིད་ཡང་སྦྲུམ་མ་ད་སྤུ་གུ་སྐྱེ་ཡ་ཡོད་རྒྱུ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གལ་སྲིད་སྨན་ཁང་ལ་ཡང་སེ་ཕེབས་དགོས་ཡོད་ན་ཡང་སེ་ཡང་སེ་འགྲིམ་འགྲུལ་གནང་མ་དགོས་པ་བྱས། ང་ཚོའི་འཕྲོད་བསྟེན་སྨན་ཁང་རང་ནས་ཁྱད་ལས་སྨན་པ་བསྟེན་གཏུགས་གནང་ཐུབ་ཡ་གི་གོ་སྐབས་ཡོད་ར། དེ་ཡང་ང་ཚོ་ཨ་ནི་ཧ་ད་ཨ་རིའི་PRM རོགས་ཚོགས་ཀྱི་རོགས་དངུལ་འོག་ལ་ཨ་ནི་ད་ལྟའི་ཆ་ལ་ས་ཆ་གསུམ་ཏི་ཛུ་མེའོ་བན་དྷ་ར་གསུམ་ལ་ང་ཚོས་ལས་གཞི་དེ་སྔོན་འགྲོའི་ཚུལ་དུ་ལག་བསྟར་ཞུ་ཡས་རེད་ལབ་ཞུ་ཡས། གཞིས་ཆགས་དེ་ཚོ་གསུམ་མ་ད་ཏི་ཛུ་མེའོ་བན་དྷ་ར་གསུམ་དེ་བདམས་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཞུ་བ་ཡིན་ན། དང་པོ་དེ་ལ་ང་ཚོའི་ས་ཆ་དེ་ལ་ས་གནས་འཕྲོད་བསྟེན་སྨན་ཁང་ལ་སྨན་པ་མེད་པ་ཅིག་ཆགས་བསྡད་ཀྱི་འདུག་ར། དེ་ཙམ་མིན་པ་ཡང་ང་ཚོའི་ཕྱིའི་སྨན་ཁང་ཆེན་པོ་འདྲ་བོ་ཅིག་ར། ང་ཚོ་ཁྱད་ལས་སྨན་པ་བསྟེན་ཐུབ་ས་དེའི་རིགས་དེ་ཡང་སྨན་ཁང་ཉེ་འགྲམ་ལ་མིན་པ་བྱས་ཐག་རིང་པོ་འགྲིམ་འགྲུལ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ད་ནང་བཞིན་ཡང་ང་ཚོ་ས་ཆ་དེ་ང་ཚོ་རྒྱ་གར་གཞུང་སྨན་ཁང་ཡིན་པ་ཡིན་ནའི་རེད། སྒེར་གྱི་སྨན་ཁང་དེ་ཚོ་གི་ཡང་བསྐྱོད་ཡ་སྟབས་བདེ་བོ་མེད་པ་ད་ས་ཆ་དེ་འདྲའི་རིགས་ཡིན་པ་སོང་ཙང་ང་ཚོས་ས་ཆ་དེ་གསུམ་ཅིག་བདམས་ཡིན་ཞུ་ཡ་ཡིན། རྒྱང་སྐྱོད་སྐབས་ནད་པའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་ག་རེ་ཡོད་རེད། ད་ནང་བཞིན་ནད་པའི་ངོས་ནས་མཁྱེན་དགོས་ཡ་གི་གནད་དོན་གཙོ་བོ་ག་རེ་ག་རེ་ཡིན་ན། ད་ལྟ་འདི་ལ་ཡ་གལ་ཆེ་ཤོས་དེ་འདི་རེད་ཤག་ད་ནད་པ་ཚོས་བསྟེན་གཏུགས་བྱེད་ས་དང་ད་ཅིག་གོ་བསྡུར་བྱེད་ས་དེ་ཚོ་ཚང་མ་ཆེད་ལས་པ་ཡིན་པ་ཙང་ཁོ་རང་ཚོ་ལ་ཡང་དུས་ཚོད་དེ་མང་པོ་ཞེ་པོ་མེད་དུས་སོ་སོའི་ངོས་ནས་ད་ཅིག་ད་ལྟ་བར་དུ་ཅིག་བརྟག་དཔྱད་བྱས་ཡོད་པ་ཡིན་ན་ཁྲག་གི་བརྟག་དཔྱད་བྱས་སོ་སོའི་ལུས་པོའི་ག་རེ་བརྟག་དཔྱད་ཞུས་ནས་དེ་ཚོ་བྱས། ནད་རྟགས་དེ་ཚོ་ཚང་མ་སོ་སོས་མར་བྲིས་ཀྱི་ཟིན་བྲིས་བརྒྱབ་བཞག་ཡོད་པ་ཡིན་ན་དྲན་པ་མ་བརྗེད་པ་བྱས། ང་དཀའ་ངལ་འདི་འདྲ་འདི་འདྲ་འཕྲད་སོང་། ཚེས་གྲངས་འདུག་ཅིག་འདི་འདྲའི་ཅིག་ལ་ཡ་ནད་རྟགས་འདི་འདྲ་ཅིག་ཐོན་སོང་ཟེར་ཆ་ཚང་ཅིག་མར་གོ་རིམ་ཅིག་ཡག་པོ་ཅིག་བསྒྲིགས་བྱས་ཟིན་བྲིས་བརྒྱབ་ཅིག་ཡོད་པ་འདྲ་ཅིག་ཡིན་ན་ཨེམ་ཆིས་སྐད་ཆ་དྲིས་པ་དང་སོ་སོ་ག་རེ་བཤད་ཡོད་པ་ཅིག་ཅིག་ག་ཟེར་དགོས་རེད། དོན་དག་རྡོག་རྡོག་ཏིག་ཏིག་ཅིག་ལམ་སང་ཅིག་བཤད་ཡ་ཡོད་པ་ཅིག་བརྒྱུད་རིམ་སྒྲུང་མང་པོ་བཤད་མ་དགོས་པ་བྱས་ཅིག་འདི་ཅིག་ནད་པ་ཚོ་ལ་ཕན་པ་བྱས། ཨེམ་ཆི་ལ་ཁོ་རང་གི་དུས་ཚོད་དང་དེ་འདྲའི་རྐྱེན་པ་བྱས་བྱས་ཡང་ཅིག་ཕན་ཐོགས་ཆེ་ཡོང་རེད་བསམ་གྱི་འདུག་ཨང་། ད་ལྟའི་ཆ་ལ་ལས་གཞི་འདིའི་འོག་ན་ཚ་བྱེ་བྲག་པ་དེ་འདྲས་ཁྱད་མཁས་སྨན་པ་དེ་འདྲར་བསྟེན་གཏུགས་བྱེད་ཡས་ཀྱི་མཐུན་རྐྱེན་ཡོད་རེད་པས། ད་ང་ཚོའི་གི་ཧ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཧ་ད་རྒྱ་གར་རྒྱང་སྐྱོད་ལས་གཞི་ལག་བསྟར་གནང་མཁན་གྱི་ཚོགས་པ་ཅིག་མཉམ་དུ་འབྲེལ་བ་ཞུས་བྱས་ཁོང་རྣམ་པའི་ངོས་ནས་ཨ་ནི་ང་ཚོའི་གི་ཧ་ད་ཁྱད་ལས་སྨན་པ་དེ་ཚོ་ཨ་ནི་གདན་འདྲེན་ཞུས་ཡས་ཨ་ནི་ཞལ་བཞེས་ཐོབ་ཡོད་རེད་ར། ད་འདིའི་ནང་སྨན་པ་ཁ་ཤས་ཞུ་བ་ཡིན་ན་དང་པོ་དེ་ང་ཚོ་ཕྱི་ལུགས་སྨན་པ་General Physician་རང་ཡོད་པ་བྱས་འདིའི་སྒང་ལ་ང་ཚོའི་གི་བྱིས་པའི་སྨན་པ་Pediatrician་བྱས། ཨ་ནི་Dermatologist་ར་ང་ཚོ་པགས་པའི་ནད་པ་དང་འབྲེལ་བའི་སྨན་པ་བྱས། ད་ནང་བཞིན་ཡང་ང་ཚོ་བུད་མེད་ཀྱི་སྨན་པ་ར་Gynecologist་བྱས། ཡང་ཕྱི་ལུགས་སྨན་པའི་སྒང་ཡང་སྨན་རམས་པ་ཐོན་རྒྱུ་དེ་འདྲ་ཡོད་ར། MD Internal Medicine། འདིའི་རིགས་དེ་ང་ཚོ་སྨན་པ་ཁ་ཤས་ཤིག་གདན་འདྲེན་ཞུས་ཡོད་ར། ད་འདི་དང་མཉམ་དུ་ང་ཚོ་ལས་གཞི་ལག་བསྟར་ཞུ་བའི་རྗེས་ནས་ཨ་ནི་མི་མང་གི་ཡང་དགོས་མཁོ་ལ་གཞིགས་ནས་ང་ཚོའི་གི་མ་འོངས་པ་ཡང་སྨན་པ་ཡང་སྐྱར་ཁྱད་ལས་པ་སྨན་པ་ཡང་ཁག་མ་འདྲ་བ་ཡང་སྐྱར་གདན་འདྲེན་ཞུ་ཡས་ཀྱི་ཨ་ནི་འཆར་གཞི་ལས་བང་སྒྲིག་བྱས་ཡོད་ལབ་ཞུ་ཡིན། བྱས་ན་ནད་པ་དང་སྨན་པ་གཉིས་དངོས་སུ་མ་ཐུག་པར་ས་ཐག་རིང་པོ་ནས་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་མང་ཚོགས་ཀྱི་སེམས་ནང་ལ་དོགས་པ་འདི་འདྲ་ཡོད་ཤག་རེད། སྨན་བཅོས་འདི་ག་ག་གིས་བློ་འཁེལ་ཐུབ་པ་ཅིག་དང་ཚད་ལྡན་ཞིག་རེད་པས། ད་ད་ལྟ་དེ་འདི་རེད། རྐང་ད་ལྟ་དེ་ལམ་སྟོན་བྱས་དང་དེ་ཚོ་ཚང་མ་རྒྱང་སྐྱོད་སྒང་ལ་ཡ་ཨེམ་ཆི་ཚང་མ་ཚད་ལྡན་རྐྱང་རྐྱང་རེད། ཨེམ་ཆི་ཚད་ལྡན་རྐྱང་རྐྱང་ཡིན་དུས་འདིའི་ཐོག་ནས་ང་ཚོ་གི་གདེང་ཚོད་ཡག་པོ་ཡོད་རེད། ད་ག་རེ་ཟེར་ན་ལམ་སྟོན་ཞུས་ཟེར་བ་གཙོ་བོ་སྨན་བཅོས་རིགས་ད་ལྟ་དེ་ལ་ཡ་ང་ཚོའི་རྐང་རྒྱང་སྐྱོད་དེ་ནང་ལོགས་ལ་ཡ་ནད་པ་དེ་ནད་ཅིག་ན་ཚ་རྩད་ཆོད་པ་དང་ད་ག་ནང་བཞིན་འདི་ལ་ཡ་ལམ་སྟོན་འཚམ་ཤོས་དེ་ག་རེ་རེད་ཤག་དེ་འདི་ང་ཚོའི་ཨེམ་ཆི་ཡག་ག་ཅིག་དང་ཨེམ་ཆི་རྒན་པ་ཅིག་དེ་འདྲས་ཅིག་རྩ་ནས་གླེང་གི་ཡོད་དུས་ལམ་འདི་ད་ཁོ་རང་ཚོ་མང་པོ་ཅིག་ད་ད་ལྟ་འདི་Telemedicine་རྒྱང་སྐྱོད་བརྒྱུད་རྗེས་ཨེམ་ཆི་ཚོ་དངོས་སུ་མཐོང་ཡ་ཡོད་རེད། ད་ཅིག་སི་ཀི་རིན་སྒང་ལ་མཇལ་གི་རེད། དེ་ནས་ཨ་ནི་སྨན་བཅོས་དེ་ཚོ་ཆ་ཚང་ཅིག་གོ་བསྡུར་ཡོང་དུས་དེའི་ཐོག་ལ་སེམས་ཁྲལ་གནང་དགོས་ཡ་ཡོད་མ་རེད། དེ་ལས་ད་ལྟ་ཉེན་ཁ་ཆེ་བ་ད་ད་ལྟ་གནས་བཞིན་པ་འདྲ་བོ་ཆ་བཞག་ན་ས་ཆ་ས་གནས་ཁ་ཤས་ལ་ཡ་ཨེམ་ཆི་ཚད་ལྡན་མེད་པ། སོ་སོ་དངོས་སུ་ཐོན་པ་ཡིན་ནའི་ཁོ་རང་ནི་ཡང་ཅིག་ཚད་ལྡན་མེད་པ་རེད་བྱས་ན་ཁོ་རང་གི་ལམ་སྟོན་དེ་དེ་ག་གི་ཡག་པོ་ཅིག་སྤྲད་ཐུབ་མ་རེད་བ། ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་ཅིག་བསྟེན་གཏུག་བྱེད་ས་དང་གོ་བསྡུར་བྱེད་ས་ཚང་མ་ཨེམ་ཆི་ཡག་ག་དེ་འདྲ་ད་རྒན་པ་དེ་འདྲ་རྐྱང་རྐྱང་ཡིན་པ་སོགས་སུ་དེའི་རྐྱེན་གྱིས་ད་དུང་ད་ལྟའི་ཆ་ལ་ཡ་དགེ་མཚན་ཆེ་ཡ་ཡོང་གི་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཞུ་ཡ་ལ་ར། ནད་པ་ན་ཚ་ཆ་ཚང་ཅིག་ད་ཅིག་རྒྱང་སྐྱོད་བརྒྱུད་ཅིག་སྨན་བཅོས་བྱེད་ཐུབ་ཡ་དེ་འདྲ་ཡོང་གི་མ་རེད། ད་ཅིག་གཤག་བཅོས་ཁག་གི་རིགས་དེ་ཚོ་ཚང་མ་ཁོ་དངོས་སུ་སྨན་ཁང་ཅིག་ལ་འགྲོ་བྱས་བྱེད་དགོས་རེད། ཡིན་པ་ཡིན་ནའི་ཨེམ་ཆི་རྒན་པ་ཅིག་ལ་བསྟེན་གཏུག་བྱས་ཁོ་རང་མཉམ་དུ་གོ་བསྡུར་བྱེད་དུས་ཁོ་རང་ཚོ་ལ་ཡ་ཉམས་མྱོང་དེ་ག་ཅིག་ག་ལ་གང་འཚམ་གྱི་ཆེ་ཡོད་དུས། ནད་གཞི་རིགས་ཁ་ཤས་ཅིག་ད་འདི་སྨན་ཁང་ཆེ་ལ་འགྲོ་དགོས་ཡ་དེ་འདྲ་ཡིན་ན་འདི་གཡས་གཡོན་ལ་ཡ་ད་སོ་སོའི་གཞིས་ཆགས་གཡས་གཡོན་ལ་ཕྱིན་བྱས་ཁོ་དུས་ཚོད་མང་པོ་འཕྲོ་བརླག་བཏང་ན་ཚ་རྩད་མ་ཆོད་དེ་ཚོ་གི་དུས་ཚོད་མང་པོ་ཅིག་ང་ཚོ་ཅིག་ག་ཚོད་འཕྲོ་བརླག་མ་འགྲོ་བ་ཅིག་ཡོང་གི་རེད་བསམ་གི་འདུག་དེའི་རྐྱེན་བྱས་སྨན་བཅོས་ཡིན་ན་སྨན་བཅོས་ཡག་ག་མགྱོགས་ག་ཡོང་ཡ་ཅིག་ཡོད་རེད་བ། ག་ཟེར་ན་ལམ་སྟོན་སྔོན་ནས་ཡག་པོ་ཞུས་དུས་ག་པར་འགྲོ་དགོས་ཡོད་མེད་རྒྱལ་ས་ཆེ་ཡ་ཅིག་ལ་འགྲོ་དགོས་འདུག་ཡང་སྨན་ཁང་ད་ག་རང་གཞིས་ཆགས་ཉེ་འགྲམ་ལ་ཡ་སྨན་བཅོས་བྱས་ན་ད་ག་རང་གི་འགྲིག་ས་རེད། དེ་འདྲའི་གི་ཡང་ལམ་སྟོན་ཡག་ག་ཅིག་སྔོན་ནས་ཕེབས་ཀྱི་ཡོད་དུས་དེའི་ཐོག་ལ་ཡ་ཅིག་མང་ཚོགས་ངོས་ནས་དེའི་ཐོག་ལ་ཡ་ཅིག་ཐུགས་ཁྲལ་གནང་དགོས་ཡོད་མ་རེད་བསམ་གི་འདུག་ལགས། ནད་པ་ཚོའི་ངོས་ནས་སྨན་པ་བསྟེན་གཏུག་ཆེད་འགྲོ་གྲོན་ཇི་ཙམ་གཏོང་དགོས་ཀྱི་ཡོད་རེད། བདུན་ཕྲག་གཅིག་གི་ནང་ལ་ག་དུས་ཡིན་ནའི་བཅར་ན་འགྲིག་གི་ཡོད་རེད་པས་ས་གནས་སྨན་ཁང་ལ། ནད་པ་ཚོས་ཀྱིས་ཨ་ནི་དམིགས་བསལ་གྱི་འགྲོ་གྲོན་གང་ཡང་བཏང་དགོས་ཡོད་མ་རེད། ད་ཁྱད་ལས་སྨན་པ་བསྟེན་གཏུག་ཆེད་དུ་ར། འདི་གང་ཡིན་ཞུ་བ་ཡིན་ན་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་རྒྱ་གར་རྒྱང་སྐྱོད་ལས་གཞི་ལག་བསྟར་གནང་མཁན་ཚོགས་པ་འདི་མཉམ་དུ་འབྲེལ་བ་ཞུས་རྗེས་གན་རྒྱ་བཞག་ཡོད་རེད། གན་རྒྱ་བཞག་ཡོད་པའི་འོག་ང་ཚོའི་འཕྲོད་བསྟེན་ལས་ཁུངས་ངོས་ནས་འགྲོ་སོང་ཆ་ཚང་བཏང་ཡ་བྱས། ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་གི་དམིགས་ཡུལ་གལ་ཆེ་ཤོས་གཅིག་དེ་མང་ཚོགས་ཀྱི་འཕྲོད་བསྟེན་ཨ་ནི་གི་དཀའ་ངལ་སེལ་ཐུབ་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་བཏང་ཡ་འདི་ཆགས་བསྡད་ཀྱི་ཡོད་དུས་དེ་དང་གཅིག་མཚུངས་ར་ང་ཚོའི་གི་ངོས་ནས་ཨ་ནི་ཁྱད་ལས་སྨན་པ་བསྟེན་གཏུག་རེད། ལམ་སྟོན་ཞུ་ཡ་འདིའི་རིགས་ལ་འགྲོ་སོང་མི་མང་ངོས་ནས་འགྲོ་སོང་ཅི་ཡང་བཏང་དགོས་ཡ་ཡོད་མ་རེད། ཚང་མ་འཕྲོད་བསྟེན་ལས་ཁུངས་ཀྱིས་གནང་གི་རེད། ད་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་དུ་ནས་ནད་པ་སྨན་ཁང་ལ་ཕེབས་ཡོང་དུས་ཐོ་འགོད་ཀྱི་སྒོར་མོ་30་ཞིག་གནང་དགོས་ཡ་ཅིག་ཡོད་རེད། འདི་གནང་དགོས་ཡ་བྱས་གཞན་པ་དམིགས་བསལ་ཁེ་པོ་ཅིག་གནང་དགོས་མ་རེད་ཞུ་ཡ། ནད་པ་ཚོའི་སྨན་པའི་སྨན་ཐོ་ཆེད་དུ་རེས་གཟའ་ཟླ་བ་ནས་སྤེན་པ་བར་དུ་ག་དུས་ཕེབས་ནའི་འགྲིག་གི་རེད་ར། ཨ་ནི་འདི་ཡང་ང་ཚོས་ཀྱི་ཕྱི་ལུགས་སྨན་པ་ར་General Physician་གཅིག་ང་ཚོ་ཡོད་པ་བྱས། དེའི་སྒང་ལ་ཁྱད་ལས་སྨན་པ་ད་བྱིས་པའི་སྨན་པ་Pediatrician་དང་ཨ་ནི་MD Internal Medicine་ཞུ་གི་ར། ཁོང་ཚོ་ཆུ་ཚོད་9་པ་ནས་6་པ་དག་ཡོད་པ་བྱས། ད་ང་ཚོས་ཀྱི་ད་བུད་མེད་ཀྱི་སྨན་པ་བརྗོད་ར་Gynecologist་དང་ཨ་ནི་Dermatologist་འདི་གཉིས་ཨ་ནི་ཡང་ཞོགས་ཀས་རིང་གཅིག་པོ་བརྗོད་ར། ཡིན་ནའི་ཀྱི་ང་ཚོ་བདུན་ཕྲག་གཅིག་ནང་ལ་རེས་གཟའ་ཟླ་བ་ནས་སྤེན་པ་དག་ཆ་ཚང་ལ་ཨེམ་ཆི་ཡོད་ཞུ་ཡ་ཡིན། དུས་རྒྱུན་ནས་སྨན་པ་དངོས་སུ་ཐུག་ནས་བསྟེན་གཏུག་བྱེད་མཁན་གྱི་ནད་པ་འདི་འདྲ་ཞིག་ཡིན་ན། མཇུག་སྐྱོང་སྨན་བཅོས་དང་བརྟག་དཔྱད་འདི་འདྲའི་རྒྱང་སྐྱོད་བརྒྱུད་ནས་བྱས་པ་ཡིན་ན་འགྲིག་གི་ཡོད་རེད་པས། ན་དེ་གཉིས་ཀ་འགྲིག་གོ་གཅིག་ག་ཟེར་དགོས་རེད། ག་བ་ནད་ག་ཟེར་དགོས་ནད་པའི་གི་ན་ཚའི་གནས་སྟངས་ཀྱི་དེ་རེད་པ། ད་དངོས་སུ་སྨན་ཁང་ལ་བཅར་དགོས་ཡ་གི་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་བཅར་དགོས་རེད། ཡིན་པ་ཡིན་ན་སྔོན་ནས་ཡ་ད་རྒྱང་སྐྱོད་བརྒྱུད་ཀྱི་སྨན་བཅོས་བྱེད་བཞིན་པ་བྱས། ད་ག་ནང་བཞིན་ཡང་རྗེས་ལ་ཡ་ཨེམ་ཆི་ཕ་གིའི་ས་གནས་ལ་ཡ་ཨེམ་ཆི་རྒན་པ་ཅིག་ཕེབས་དུས་ཕ་གིར་བསྟེན་གཏུག་བྱས་འདི་ལ་ཡ་སྐྱོན་བྱས་རྩ་བ་ནས་ཡོད་མ་རེད། ཡིན་པ་ནས་ད་ང་ཚོའི་གི་ད་དམིགས་བསལ་ད་ལྟ་ནད་གཞི་གཅིག་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པ་བྱས། ད་ག་ནང་བཞིན་པགས་ནད་རིགས་དང་དེ་ཚོ་གཅིག་ག་ལ་གང་འཚམ་ཅིག་ ཅིག་ག་རེ་ཟེར་དགོས་རེད། ད་དྲི་བ་དྲིས་ལན་བརྒྱུད་བྱས་ཨེམ་ཆི་རྒན་པ་ཚོས་ཀྱི་དེ་ནས་ཁོ་རང་རང་ནས་ཅིག་ན་ཚ་རྩད་གཅོད་ཐུབ་ཡ་དང་། ད་ག་ནང་བཞིན་ཅིག་གི་ནད་རྟགས་རིགས་ཁ་ཤས་ཅིག་འདུག་སེ་མར་བཤད་ཡོང་བ་དང་ཨེམ་ཆི་རྒན་པ་ཚོས་ཀྱི་ན་ཚ་ཧ་གོ་ཡ་དང་དེ་འདྲའི་ཐོག་ལ་ལམ་སྟོན་ལམ་སང་སྤྲད་དགོས་དེ་འདྲའི་རིགས་ཁ་ཤས་ཅིག་ཡོད་རེད། དེ་ཚོ་ཐོག་ལ་དམིགས་བསལ་གྱི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས། ལས་གཞི་འདིས་ས་གནས་ས་ཐོག་གི་གཞིས་ཆགས་མང་ཚོགས་ལ་ཕན་ག་འདྲས་ཐོགས་ཐུབ་ཀྱི་རེད་པས། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་རྒྱང་སྐྱོད་ལས་གཞི་འདི་དང་འབྲེལ་བྱས་མ་འོངས་རྒྱ་སྐྱེད་ཀྱི་འཆར་གཞི་གང་ཡོད་ནམ། རྒྱང་སྐྱོད་ལས་གཞི་འདིའི་བརྒྱུད་ནས་ང་ཚོ་ནད་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ར། ད་དང་པོ་དེ་ཞུ་བ་ཡིན་ན་ང་ཚོ་ཁྱད་ལས་སྨན་པ་ལ་བསྟེན་གཏུགས་ཀྱི་གོ་སྐབས་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་ཕྱིའི་སྨན་ཁང་ཆེ་ཁག་ལ་བསྐྱོད་མ་དགོས་པ་བྱས། རང་གི་འཕྲོད་བསྟེན་སྨན་ཁང་རང་ནས་ཨ་ནི་སྨན་བསྡུ་གནང་ཐུབ་ཡས། ཨ་ནི་འདི་ཡིན་པ་ཡིན་ན་ང་ཚོ་འགྲོ་སོང་གི་ཆུང་བ་ཡོང་ཡས་ར། དུས་ཚོད་ཀྱི་བསྲི་ཚགས་ཡོང་ཡས། ད་ག་ནང་བཞིན་ང་ཚོས་ཀྱི་གལ་སྲིད་སྨན་ཁང་ཁག་ལ་བསྐྱོད་མ་དགོས་པ་ཡིན་ན་ཨ་ནི་ན་ཚ་གཞན་པ་གི་ཚུར་འགོས་ཡས་ཀྱི་ཉེན་ཁ་ཆུང་བ་ཡོད་དུས་ཨ་ནི་ཡང་ག་ལབ་དགོས་རེད། སོ་སོའི་འཕྲོད་བསྟེན་ལ་ཡིན་ནའི་གི་སྲུང་སྐྱོབ་ཆེ་ཡོད་རེད་བསམ་གྱི་འདུག་ར། གཙོ་བོ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཡོད་ལབ་ན་ང་ཚོ་མི་མང་ངོས་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་མཐུན་རྐྱེན་བསྐྲུན་རྒྱུ་དེ་ལ་ཨ་ནི་ལག་ལེན་བསྟར་ནས་འཛུལ་ཞུགས་གནང་དགོས་ཡ་ཅིག་ཡོད་ར། འདི་དམིགས་བསལ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། ད་ང་ཚོའི་ངོས་ནས་ང་ཚོའི་གི་ས་ཆ་གསུམ་ཡོད་ར། ས་གནས་འཕྲོད་བསྟེན་སྨན་ཁང་གསུམ་ཏེ་ཛུ་མེའོ་བན་དྷ་ར་གསུམ་ལ་ང་ཚོའི་གི་དྲ་རྒྱའི་མཐུན་རྐྱེན་ཕུལ་བཞག་ཡོད། དཔེར་ན་ཆ་བཞག་ཡོད་ན་Wi-Fi installation རིགས་འདི་ར། འདི་ཕུལ་བཞག་ཡོད། ད་ག་ནང་བཞིན་ང་ཚོའི་གློག་ཀླད་རེད། ཡང་ང་ཚོ་webcam ར། ད་ང་ཚོ་རྒྱང་སྐྱོད་ལས་གཞི་འདི་དང་འབྲེལ་བའི་གི་འཕྲུལ་ཆས་ག་རེ་དགོས་ཡོད་པ་ཡིན་ནའི་ཚང་མ་ལོ་ང་ཚོའི་གི་ས་གནས་འཕྲོད་བསྟེན་སྨན་ཁང་ཁག་གསུམ་ལ་ང་ཚོས་ཕུལ་ཚར་བ་རེད། ས་གནས་ངོས་ནས་ཡིན་པ་ཡིན་ནའི་ཁ་སང་ང་ཚོ་ཐེངས་མ་གཅིག་ཚོད་ལྟ་ཁུལ་དུ་ལྟ་དུས་ཨ་ནི་ཡག་པོ་ཅིག་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན་ལགས། ད་རིང་ང་ཚོས་ལས་རིམ་འདིའི་བརྒྱུད་བྱས་རྒྱང་སྐྱོད་ལས་གཞི་སྤྱི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རྒྱང་སྐྱོད་ཚོད་ལྟའི་ལས་གཞིའི་འོག་ལ་མཐུན་རྐྱེན་ག་རེ་ཡོད་མེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡང་ལས་གཞི་འདི་ལག་བསྟར་གནང་པའི་སྐབས་སུ་མང་ཚོགས་ནས་མཐུན་འགྱུར་སྦྱར་ཡ་དང་མཉམ་ཞུགས་གནང་དགོས་ཡ་གི་གལ་གནད་སོགས་རྒྱང་སྐྱོད་དང་འབྲེལ་བའི་རྣམ་པ་ཚོ་ལ་ཤེས་བྱ་གསར་པ་དང་རྣམ་པ་ཚོའི་དོགས་པ་ཁག་སེལ་ཐུབ་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།